ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་གནས་བཤད་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་དྲ་ལམ་འདི་ཡི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ལོ་བརྒྱ་ཕྲག་མང་པོ་གི་སྔོན་ལ་བསམ་བློ་བཏང་སོང་བ་ཡིན་ན། བོད་དང་བལ་ཡུལ་ནས་རྒྱ་གར་ལ་གནས་སྐོར་འགྲོ་ཡས་ཡིན་ན་ཡང་འདྲ། རྒྱ་གར་ནས་བོད་དང་བལ་ཡུལ་ལ་གནས་སྐོར་འགྲོ་ཡས་ཡིན་ན་ཡང་འདྲ། ས་ཆ་ཐག་རིང་དྲགས་པ་དང་། གནམ་གཤིས་མ་འཕྲོད་པ་དང་། གཅན་གཟན་གྱི་འཇིགས་པ་དང་ཆོམ་རྐུན་གྱི་འཇིགས་པ། དེ་འདྲས་ཀྱི་འཇིགས་པ་མང་པོ་དང་བར་ཆད་མང་པོ་ཡོད་པ་ལ་བརྟེན་ནས་གནས་སྐོར་ལ་ལས་སླ་བོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། གནས་མཇལ་ལ་ལས་སླ་བོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྐྱེས་བུ་དམ་པ་ཁ་ཤས་ཀྱིས། སྦྱིན་པའི་བདག་པོ་ཁ་ཤས་ཀྱིས་ད་གནས་དེ་དང་དེ་མཇལ་བ་དང་བྱིན་རླབས་གཅིག་མཚུངས་ཡིན་པ། ད་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་ས་ཆ་ལ་རེད་བ། མཆོད་རྟེན་དང་ལྷ་ཁང་མང་པོ་ཅིག་བཞེངས་ཡོད་རེད། ད་དཔེར་ན་ག་འདྲས་འདྲ་བོ་རེད་ཞུས་པ་ཡིན་ན། རེད་བ། གནའ་སྔ་མོ་གི་དུས་ཚོད་འདི་ལ་མོན་གྱི་ཕྱོགས་དང་འབྲས་ལྗོངས་ཀྱི་ཕྱོགས་ནས་བལ་ཡུལ་གྱི་ཕྱོགས་སུ་མཆོད་རྟེན་བྱ་རུང་ཁ་ཤོར་མཇལ་ཁ་སླེབས་པ་ཡིན་ན། ས་ཆ་ཧ་ཅང་གི་ཐག་རིང་པོ་དང་རེད་བ། ཉེན་ཁ་ཚ་བོ་གི་ལམ་ཁ་ཅིག་ཆགས་ཡིན་པ་སོང་ཙང་། ད་མཆོད་རྟེན་བྱ་རུང་ཁ་ཤོར་མཇལ་བ་དང་བྱིན་རླབས་གཅིག་མཚུངས་ཡིན་པ་ཅིག་བཞེངས་ཡོད་རེད། ད་མོན་གྱི་ཕྱོགས་སུ་བསམ་བློ་བཏང་སོང་བ་ཡིན་ན། མོན་ད་བྱེ་མའི་ཐང་གི་ཕྱོགས་སུ་སྒོར་མཚམས་མཆོད་རྟེན་ཞེས་བྱ་བ་ཅིག་བཞེངས་ཡོད་རེད། སྒོར་མཚམས་མཆོད་རྟེན་འདི་ཉིད་མཆོད་རྟེན་བྱ་རུང་ཁ་ཤོར་ལ་དཔེ་བླངས་ནས་བཞེངས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྒོར་མཚམས་མཆོད་རྟེན་མཇལ་བ་དང་མཆོད་རྟེན་བྱ་རུང་ཁ་ཤོར་མཇལ་བ་གཉིས་ད་བྱིན་རླབས་གཅིག་མཚུངས་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པ་འབྲས་ལྗོངས་སི་ཀིམ་གྱི་ཕྱོགས་སུ་བསམ་བློ་བཏང་སོང་བ་ཡིན་ན། མཁའ་སྤྱོད་དཔལ་རི་གི་ཕྱོགས་སུ་མཆོད་རྟེན་ཅིག་མཇལ་ཡ་ཡོད་རེད། མཆོད་རྟེན་འདི་ཉིད་མཇལ་བ་དང་བལ་ཡུལ་གྱི་ད་མཆོད་རྟེན་བྱ་རུང་ཁ་ཤོར་མཇལ་བ་གཉིས་བྱིན་རླབས་གཅིག་མཚུངས་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བལ་ཡུལ་གྱི་ཕྱོགས་ལ་བསམ་བློ་བཏང་སོང་བ་ཡིན་ན། ལོ་བརྒྱ་ཕྲག་མང་པོ་གི་སྔོན་ལ་བལ་ཡུལ་གྱི་ཕྱོགས་ནས་རྒྱ་གར་གནས་མཆོག་རྡོ་རྗེ་གདན་ལ་གནས་སྐོར་ལ་འགྲོ་ཐུབ་མཁན། གནས་མཇལ་ལ་འགྲོ་ཐུབ་མཁན་གང་ཟག་ཁ་ཤས་མ་གཏོགས་ཅིག་བྱུང་ཡོད་མ་རེད། ལམ་ཁ་ཧ་ཅང་གི་ཐག་རིང་པོ་དང་བར་ཆད་མང་པོ་དང་འཇིགས་པ་མང་པོ། ཉེན་ཁ་ཚ་བོ་ཡོད་པའི་ལམ་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གནས་མཆོག་རྡོ་རྗེ་གདན་འདི་ཉིད་མཇལ་བ་དང་བྱིན་རླབས་གཅིག་མཚུངས་ཡིན་པ་ཅིག་བལ་ཡུལ་གྱི་ཕྱོགས་ལ་བཞེངས་ཡོད་རེད། མཆོད་རྟེན་འདི་ག་བ་འདི་རེད་ཞུས་པ་ཡིན་ན། ལེགས་སྦྱར་གྱི་སྐད་ཐོག་ལ་མ་ཧཱ་བུདྡྷ་དང་། ང་ཚོ་བོད་སྐད་ཀྱི་ཐོག་ལ་དེ་ནས་སངས་རྒྱས་སྟོང་སྐུ་ཞེས་བྱ་བའི་མཆོད་རྟེན་འདི་ཉིད་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་སངས་རྒྱས་སྟོང་སྐུ་ཞེས་བྱ་བའི་མཆོད་རྟེན་འདི་ཉིད་ཀྱི་ལོ་རྒྱུས་དང་ངོ་སྤྲོད་མདོར་བསྡུས་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། སངས་རྒྱས་སྟོང་སྐུ་གི་མཆོད་རྟེན་འདི་ཉིད་དུས་རབས་16་གི་ནང་ལོགས་ལ་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་གིས་བཞེངས་ཡས་དབུ་བཙུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དྲང་སྲོང་ཨ་བྷྱ་ར་ཤཱཀྱ་ལ་བསམ་བློ་བཏང་སོང་བ་ཡིན་ན། ཁོང་བལ་ཡུལ་པ་ཊན་གྱི་ཕྱོགས་ནས་གནས་མཆོག་རྡོ་རྗེ་གདན་ལ་ཕེབས་པ་རེད། གནས་མཆོག་རྡོ་རྗེ་གདན་ལ་ཁོང་ལོ་3་གྱི་བར་དུ་བཞུགས་པ་རེད། ལོ་3་གྱི་ནང་ལོགས་ལ་ཁོང་གིས་ཕྱག་དང་མཆོད་པ་དང་མཚམས་བསྙེན་སྒྲུབ་གནང་ནས་བཞུགས་པ་རེད། ད་དེ་དུས་སྐབས་སུ་ཁོང་རྒྱ་གར་ལ་ཕེབས་ནས་དམིགས་བསལ་གྱི་སློབ་སྦྱོང་གཅིག་དེ་ག་རེ་བྱས་པ་རེད་ཟེར་ན། ཀོ་ཡིན་བཟོ་ཡ། ཊམ་ཀ་བཟོ་ཡ་གི་སློབ་སྦྱོང་འདི་བྱས་པ་རེད། ད་གསེར་དང་དངུལ་དང་ཟངས་འདི་གཉིས་བཞུར་ནས་ཀོ་ཡིན་བཟོ་ཐུབ་པའི་གི་དེ་འདྲའི་གི་ལག་ཤེས་ཕུལ་དུ་ཕྱིན་པ་ཅིག་ཆགས་པ་རེད། དེ་ནས་ཁོང་ལོ་3་གྱི་རྗེས་ལ་བལ་ཡུལ་གྱི་ཕྱོགས་ལ་ཕེབས་པ་རེད། ད་དེ་དུས་སྐབས་སུ་བལ་ཡུལ་གྱི་རྒྱལ་པོ་དེ་རྒྱལ་པོ་ཨ་མར་མ་ལ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་པོ་ཨ་མར་མ་ལ་ཁོང་དེ་དུས་སྐབས་སུ་ད་བོད་ལ་ཡང་ཚོང་རྒྱག་གི་ཡོད་རེད་ལ། རྒྱ་གར་ལ་ཡང་ཚོང་རྒྱག་བསྡད་ཀྱི་ཡོད་རེད། ད་ཚོང་རྒྱག་པའི་སྐབས་སུ་རེད་བ། མེད་དུ་མི་རུང་བ་དེ་ཀོ་ཡིན་ཊམ་ཀ་དེ་ཉིད་ཆགས་བསྡད་ཀྱི་ཡོད་རེད། ད་ཁོང་གིས་ཀོ་ཡིན་བཟོ་ཐུབ་མཁན་རེད་བ། ཊམ་ཀ་བཟོ་ཐུབ་མཁན་ལག་ཤེས་ཕུལ་དུ་བྱུང་བ་དེ་སུ་རེད་ལྟ་ཡོང་དུས་སྐབས་སུ་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་ལ་ད་ཀོ་ཡིན་བཟོ་ཡས་ཀྱི་འགན་འདི་ཚང་མ་སྤྲད་པ་རེད། དེ་ནས་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་གིས་ད་ལོ་མང་པོ་གི་རིང་ལ་ཀོ་ཡིན་འདི་རེད་བ། ཊམ་ཀ་འདི་བཟོས་ཡོང་དུས་སྐབས་སུ། ད་ཚོང་འདི་ཤུགས་ཆེ་དྲགས་ཡོང་དུས་སྐབས་སུ་ཁོང་གི་རྒྱུ་ནོར་དཔལ་འབྱོར་མངའ་ཐང་ཡིན་ནའི་འདྲ་ཤུགས་ཆེན་པོ་རྒྱས་ནས། ད་ཁོང་རྒྱུ་ཕྱུག་པོ་ཆགས་ཡོང་དུས་སྐབས་སུ་ཁོང་གིས་ག་རེ་དགོངས་པ་རེད་ཟེར་ན། ད་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་འདི་ཉིད་ཧང་སང་ཡ་རྩ་ཆེན་པོ་རེད། ཡིན་ན་ཡང་ད་བལ་ཡུལ་ལ་ཡོད་པའི་མི་རྣམས་ཀྱིས་རེད་བ། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་འདི་ཉིད་མཇལ་མ་ཐུབ་པ་མ་ཟད། མཇལ་ཁ་འགྲོ་ཡ་ལ་ཡང་དཀའ་ལས་ཁག་པོ་ཡིན་པ་སོང་ཙང་། ད་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་དང་མཉམ་པའི་ད་བྱིན་རླབས་མཉམ་པའི་རེད་བ། གཅིག་མཚུངས་ཡིན་པ་མཆོད་རྟེན་ཅིག་བཞེངས་དགོས་འདུག་དགོངས་ནས། ཁོང་གིས་དེ་ནས་པ་ཊན་གྱི་ཕྱོགས་ལ་སངས་རྒྱས་སྟོང་སྐུ་གི་མཆོད་རྟེན་འདི་ཉིད་བཞེངས་ཡ་དབུ་བཙུགས་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་ཧཱ་བུདྡྷ་སངས་རྒྱས་སྟོང་སྐུ་གི་མཆོད་རྟེན་འདི་ཉིད་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་གིས་དུས་རབས་16་གི་ནང་ལོགས་ལ་བཞེངས་ཡ་དབུ་བཙུགས་པ་རེད། དེ་ཡིན་ན་ཡང་བཞེངས་མ་ཚར་བའི་སྔོན་ལ་དྲང་སྲོང་ཁོང་ཞིང་གཤེགས་པ་རེད། ཁོང་གི་མི་རྒྱུད་ཕྱི་མ་གི་སྐབས་སུ་ཡང་བཞེངས་ཐུབ་ཡོད་མ་རེད། དེ་ནས་ཁོང་གི་མི་རྒྱུད་གསུམ་པ་གི་སྐབས་སུ་མཆོད་རྟེན་འདི་ཉིད་མ་ཧཱ་བུདྡྷ་འདི་ཉིད་བཞེངས་ཚར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན་སྤྱི་ལོ་1564་ལ་བཞེངས་ཡ་དབུ་བཙུགས་ནས་བཟུང་སྤྱི་ལོ་1601་ཡས་མས་དུ་བ་ལས་བཞེངས་ཚར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། མཆོད་རྟེན་འདི་ཉིད་བཞེངས་ཡ་ལ་ལོ་36་འགོར་ཡོད་རེད། ལོ་36་འགོར་བ་མ་ཟད་མི་རྒྱུད་གསུམ་གྱི་རིང་ལ་བཞེངས་ཚར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ལོ་1934་གི་ལོ་ལ་བལ་ཡུལ་ལ་ས་འགུལ་ཤུགས་ཆེན་པོ་ཅིག་སླེབས་པ་ལ་བརྟེན་ནས་མཆོད་རྟེན་འདི་ལ་ཉམས་ཆག་ཤུགས་ཆེན་པོ་ཅིག་ཆགས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་མཆོད་རྟེན་འདི་ལ་ཞིག་གསོ་ཡང་གནང་ཡོད་པ་རེད། མཆོད་རྟེན་འདི་ཡི་རྟེན་གཙོ་བོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཆགས་བསྡད་ཀྱི་ཡོད་རེད། མཆོད་རྟེན་དེ་ལ་བཞུགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་དེ་ཉིད་དུས་རབས་16་གི་ནང་ལོགས་ལ་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་གིས་གནས་མཆོག་རྡོ་རྗེ་གདན་ནས་གདན་དྲངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྐུ་དེའི་རྒྱུ་དེ་རྡོ་ཡི་སྐུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱིས་སུ་གནས་མཇལ་བ་བོད་པ་ཚོ་གིས་སྐུ་ལ་གསེར་སྒྲོན་པ་རེད། ཞེ་ས་མ་བྱུགས་པ་ཡིན་ན་གསེར་བྱུགས་པ་རེད། མཆོད་རྟེན་དེ་ཡོད་ས་ས་ཆ་དེ་ལ་གནས་དེ་ལ་ཨོ་ཀུ་བཱལ་ཞུ་གི་ཡོད་རེད། ད་མཆོད་རྟེན་དེ་ཡི་མཚན་ལ་སངས་རྒྱས་སྟོང་སྐུའམ་མ་ཧཱ་བུདྡྷ་ཞུ་གི་ཡོད་རེད། ད་མཆོད་རྟེན་དེ་ལ་སངས་རྒྱས་སྟོང་སྐུ་ལབ་ནས་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། མཆོད་རྟེན་གྱི་རྩེ་ནས་མཇུག་གི་བར་དུ་ད་ཕྱོགས་བཞི་མཚམས་བརྒྱད་ལ་སངས་རྒྱས་ཀྱི་སྐུ་ཧང་སང་ཡ་མང་པོ་མཇལ་ཡ་ཡོད་རེད། ག་ཚོད་མཇལ་ཡ་ཡོད་རེད་ཞུས་པ་ཡིན་ན། 1000་མཇལ་ཡ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་མཆོད་རྟེན་གྱི་མཚན་ལ་སངས་རྒྱས་སྟོང་སྐུ་ལབ་ནས་ཐོགས་པ་རེད། ད་མཆོད་རྟེན་གྱི་རྒྱབ་ད་ག་རང་ལ་མཆོད་རྟེན་ཆུང་ཆུང་ཅིག་མཇལ་ཡ་ཡོད་རེད། མཆོད་རྟེན་དེ་ཉིད་སངས་རྒྱས་ཀྱི་ཡུམ་གྱི་མཆོད་རྟེན་ཆགས་བསྡད་ཀྱི་ཡོད་རེད། ཡུམ་སྒྱུ་མ་ལྷ་མཛེས་ཀྱི་མཆོད་རྟེན། མ་ཡ་དེ་བི་གི་མཆོད་རྟེན་ཅིག་ཆགས་བསྡད་ཀྱི་ཡོད་རེད། མཆོད་རྟེན་དེ་ལ་རིམ་པ་གསུམ་ཡོད་རེད། རིམ་པ་དང་པོ་དེ་ལ་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་ང་ཚོ་ཚང་མ་གིས་མཇལ་བསྡད་ཡ་འདི་ཆགས་བསྡད་ཀྱི་ཡོད་རེད། ད་རིམ་པ་གཉིས་པ་དང་གསུམ་པ་ལ་བསམ་བློ་བཏང་སོང་བ་ཡིན་ན། རིམ་པ་གཉིས་པ་ལ་སངས་རྒྱས་འོད་དཔག་མེད་ཀྱི་སྐུ་དང་། དེ་ནས་རིམ་པ་གསུམ་པ་ལ་དུས་འཁོར་གྱི་དཀྱིལ་འཁོར་མཇལ་ཡོད་པ་བཤད་སྲོལ་འདུག། ཡང་གནས་ཡིག་ཁ་ཤས་ནང་ལོགས་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། སངས་རྒྱས་སྟོང་སྐུ་གི་མཆོད་རྟེན་འདི་ཉིད་པཎྜི་ཏ་རཱ་མ་ནནྡ་ཞེས་པའི་ཕ་མེས་ཤིག་གིས་མངའ་ཐང་འབྱོར་པ་རྒྱས་པའི་སྐབས་སུ་བཞེངས་པ་རེད། སངས་རྒྱས་སྟོང་སྐུ་གི་མཆོད་རྟེན་ནང་ལོགས་ལ་ཡོད་པའི་རྡོ་སྐུ་བྱིན་རླབས་ཆེན་པོ་དེ་ཡང་ཁོང་རྣམ་པ་གིས་གདན་དྲངས་པ་རེད་ལབ་ནས་གནས་ཡིག་ཁ་ཤས་ནང་ལོགས་ལ་སླེབས་བསྡད་ཀྱི་ཡོད་རེད། ད་པཎྜི་ཏ་རཱ་མ་ནནྡ་ཁོང་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་གིས་མཆོད་རྟེན་འདི་བཞེངས་པའི་སྐབས་སུ་རེད་བ། བཞེངས་རོགས་ཡང་ཡིན་སྲིད་པ་རེད་ལ། ཡང་དྲང་སྲོང་ཨ་བྷྱ་ར་ཤཱཀྱ་ཁོང་གི་མི་རྒྱུད་ཕྱི་མ་དེ་ཚོ་ཡང་ཡིན་སྲིད་པ་རེད། ད་འདི་ཡིན་མིན་འདི་དཔྱད་པ་བྱེད་ཡས་ཀྱི་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཉིད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་སངས་རྒྱས་སྟོང་སྐུའམ་མ་ཧཱ་བུདྡྷ་གི་ངོ་སྤྲོད་ལོ་རྒྱུས་གོ་བདེ་བོ་སྟབས་བདེ་བོ་མདོར་བསྡུས་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་། བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་དང་ཤེར་གནང་རོགས་ཅིག་ཞུ་ཡས་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།